དེ་ཀོ་རི་ཡ་གི་རྒྱལ་མོ་རེད་ད། བཙུན་མོ་ཚོ་ཡིན་ད། མོ་ཊ་ནང་དེ་ཏེ་སྐད་ཆ་བཤད་ན་ནི་འཇམ་པོ་བཤད། སྐད་ཅོར་མ་བྱེད་བྱེད་དགོས་ནི་ཀོ་རི་ཡ་གི་མི་དེ། སྐད་ཅོར་རྒྱག་ཡ་ད་དེ་ནི་ཨ་དྲ་བུ་དྲ་དེ་འདྲ་རྒྱག་ཡ་ཡོད་མ་རེད། ཁོང་ཚོ་མི་དེ་ཚོ་ཡ་རབས་སྤྱོད་བཟང་བྱས་ནས་མི་ནི་མི་ཕ་ན་མི་རེད། བསམ་བློ་བཏང་མཁས་པ་བསམ་བློ་བཏང་མཁན་དེ་འདྲ་བྱས། མོ་ཊ་དེ་ཚོ་ནང་འགྲོ་དུས་འཇམ་ཐིང་ངེ་འགྲོ་དུས་སྐད་ཅོར་རྒྱག་མཁན་དེ་འདྲ་ཅི་ཡོད་མ་རེད་བ། དེ་སོལ་གང་ཧ་མུ་ལོ་བསྡད་ས་དེ་ད། ཀོ་རི་ཡ་གི་སྔོན་མ་གི་རྒྱལ་པོ་གི་རྒྱལ་ཁང་ཡོད་བསྡད་ས་ས་ཆ་དེ་ཆགས་བསྡད་ཀྱི་ཡོད་རེད། ཀོ་རི་ཡ་གི་དེ་རྒྱལ་པོ་18་རིམ་བྱོན་དེ་འདྲ་བཞུགས་ས་གི་ད་རྒྱལ་ཁང་ཡོད་བསྡད་ས་ས་ཆ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གྱོང་ག་ལོ་ནས་ད་དེ་ནང་ལོགས་ལ་དྲིལ་བུ་ཆེན་པོ་ཅིག་ཡོད་རེད། དྲིལ་བུ་དེ་དེ་ནི་ཁོང་ཚོ་གི་ལོ་གསར་པ་གི་ཚེས་པ་1་ཉིན་མོ་དེ་ནི་མི་ཤེས་ལ་པོ་ཡོད་ད། དེ་ནི་མི་མང་དཔེ་མ་སྲིད་ཀྱི་མང་པོ་ཅིག་འདུ་འཛོམས་བྱས་ནས་དེ་སྒང་ནས་ཨ་ནི་དྲིལ་བུ་དེ་རྡུང་ཡག་གི་ལུགས་སྲོལ་དེ་འདྲ་ཡོད་རེད། ཕ་གིར་མཐོང་བསྡད་ཡ་དེ་དམག་དཔོན་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དམག་དཔོན་དེ་བསྡད་ཀྱི་ཡོད་རེད། ཟས་གཞུང་དེ་བ་ལོ་ན་ཁོང་ཚོ་སྐད་གྲགས་ཆེན་པོ་རྒྱལ་པོ་བཞི་པ་ཅིག་རེད་བསྡད་ཡོད་རེད། ཨ་ནི་རྒྱལ་ཁང་གི་མདུན་དེ་ནས་རྒྱལ་པོ་གི་ང་འདྲ་མ་ཆེན་པོ་ཅིག་བཞེངས་འདུག་ཚན་རིག་མཁས་པ་ཅིག་བྱས་ནས་དེ་ནི་ད་ལྟ་གི་ང་ཚོ་གི་མཐོང་བསྡད་ཡག་གི་འཕྲུལ་ཆས་འདྲ་པོ་དེ་ཚོ་དེ་ནི་སྔོན་མ་གི་སྐབས་སུ་ལ་ཉི་མ་ཉི་ཐིག་ལ་བལྟས་ནས་ཆུ་ཚོད་དུས་ཚོད་ཡོད་འདྲ་ལྟ་ཡ་ཡོད་འཇོག་ཆར་ཆུ་དུས་སུ་བབས་ཡག་གི་ཚ་གྲང་དེ་འདྲ་ལྟ་ཡ་ད་ཆུ་གི་བེད་སྤྱོད་ཚན་རིག་གི་དེ་འདྲ་དཔེ་མ་སྲིད་ཀྱི་གསར་གཏོད་དེ་འདྲ་གནང་མཁན་གྱི་རྒྱལ་པོ་ཅིག་ཆགས་བསྡད་བཞིན་འདུག་རྒྱལ་ཁང་དེ་ད་ཏེས་ཏེས་གཏོར་བརླག་འགྲོ་ཡོད་ས་རེད། དམག་འཁྲུག་འདྲ་པོ་ཤོར་དུས་དེ་རིང་མར་གཏོར་རྒྱུ་བཤིག་རྒྱུ་སློག་རྒྱུ་དེ་རིང་མང་པོ་ཆགས་ཡོད་ས་རེད། ཡིན་ན་ལས་1900་ནས་ཡར་ཁོང་ཚོ་གི་དེ་ནས་ཞིག་གསོ་འདྲ་པོ་ཅིག་གནང་ནས་ད་ལྟ་བར་དུ་ལ་ནི་ད་ག་རང་ད་ཧྲ་ཏག་ཏག་ཞིག་ལྷག་བསྡད་ཡོད་བཞིན་འདུག་དེ་ནས་ལོ་གཉིས་རེ་མཚམས་ནས་རེ་རེ་ཡིན་ན་ད་དེ་འདྲའི་ཅིག་ལ་ཁོང་ཚོ་གི་ཞིག་གསོ་གནང་ཡག་གི་ལུགས་སྲོལ་འདུག་ཞིག་གསོ་ད་ཚོན་རི་མོ་དེ་ཚོ་ཡང་བསྐྱར་བྲུ་ཡག་ད་ཏེས་ཏེས་སྐྱོན་ཆ་ཡོད་ན་དེ་ཚོ་ལ་ཡ་ཞིག་གསོ་གནང་ཡག་དེ་འདྲའི་ལུགས་སྲོལ་ཡོད་རེད། ད་ཚོན་དེ་ཚོ་འདྲ་པོ་ཡིན་ན། དངོས་གནས་ང་ཚོ་གི་ད་ག་རེ་ཟེར་དགོས། རང་བྱུང་གི་ཚོན་བྱས་ཨ་ནི་རྡོ་ཚོན་རང་བྱས་རྡོ་ཚོན་རེད་མ་གཏོགས་གཞན་ཚོན་དེ་འདྲ་ཅི་ཡང་ཡོད་མ་རེད་ཟེར་དེ་འདྲ་བཤད་གི་འདུག་ཡང་རྒྱལ་ཁང་དེ་ནང་ལ་ད་རྒྱལ་པོ་18་ཟེར་རིམ་བྱོན་དེ་འདྲ་ཞིག་བཞུགས་ཡོད་རེད་ཟེར་ཁོང་ཚོ་གིས་བཤད་གི་འདུག་དེ་ནང་ནས་དེ་ནི་རྒྱལ་པོ་ད་ཚང་མ་གཅིག་པ་ཡིན་རྒྱུ་མ་རེད། དེ་ཚེ་མ་འདྲ་མ་འདྲ་བ་ཡོང་སྲིད་གི་རེད། ཡིན་ན་ལས་ད་སྤྱི་ཡོངས་ད་རྒྱལ་པོ་གི་འཁོར་བཞུགས་ཐག་དེ་འདྲ་དེ་ནང་ལ་མི་3000་ཙམ་དེ་འདྲ་བསྡད་གི་ཡོད་རེད། ཨ་ནི་རྒྱལ་པོ་གི་ད་ཕ་མ་སྤུན་མཆེད། དེ་ནི་རྒྱལ་པོ་གི་བཙུན་མོ་ད་འདི་མི་500་ཙམ་ཡོད་རེད་ཟེར་གི་འདུག་དེ་མ་ཚད་ཀྱི་དེ་ནི་རྒྱལ་ཁང་དྲུང་གཉེར་རྒྱལ་པོ་གི་སྐུ་སྲུང་གསོལ་དཔོན་ད་དེ་འདྲ་དེ་མི་2000་ཙམ་ཡོད། དེ་མ་ཚད་པ་གི་དེ་ནི་དེ་ནང་ལ་ཁ་ལག་བཟོ་མཁན་རེད། སྨན་པ་རེད། ད་གད་ཕྱིས་བྱེད་མཁན་རེད། སྒོ་སྲུང་མཁན་རེད། མི་དེ་འདྲ་བྱས་ཡོད། མི་500། ཁྱོན་བསྡོམས་པ་མི་3000་དེ་དེ་འདྲ་ཟེར་ཡོད་རེད་ཟེར་བཤད་གི་འདུག་རྒྱལ་པོ་དེ་ད་དེ་སྐད་གྲགས་ཆེ་དགོས་ཡག་གི་རྒྱུ་མཚན་དེ། དེ་ད་ལྟ་སྐད་གྲགས་ཡོད་དེ་ཡ་ཁོང་ཚོ་གི་དགའ་ཞེན་ཆེ་བ། རྒྱལ་པོ་མིང་ཡོད་དེ་ཉིད་ཀྱི། རྒྱལ་པོ་18་ནང་ནས་ད་ལྟ་རྒྱལ་པོ་སེ་ཇུང་དེ་ཝང་ལོ་དེ་ཡ་དེ་རྒྱལ་པོ་བཞི་པ་ཆགས་བསྡད་གི་འདུག་རྒྱལ་པོ་དེ་སྐད་གྲགས་ཆེ་དགོས་ཡག་གི་རྒྱུ་མཚན་ལུང་པ་ལ་བཀའ་དྲིན་ཆེན་པོ་ཡིན་དགོས་ཡག་དེ། ད་ཁོང་ཚོ་གི་ད་ལྟ་ཀོ་རི་ཡ་གི་བྲུ་ཡག་འདོན་ཡག་བྱས་བསྡད་ཡག་གི་ཡི་གེ་དེ་གསར་གཏོད་གནང་མཁན་རྒྱལ་པོ་དེ་ཆགས་བསྡད་གི་འདུག་སྔོན་མ་འདྲ་པོ་ཡིན་ན་ཁོང་ཚོ་ལ་དེ་ཡི་གེ་དེ་ཡོད་ས་མ་རེད། རྒྱ་ནག་གི་ཡི་གེ་དེ་བེད་སྤྱོད་བཏང་གི་ཡོད་ས་རེད། རྒྱ་ནག་ཡི་གེ་དེ་བེད་སྤྱོད་བཏང་དུས་དེ་ནི་ད་མཁས་པ་ཡོན་ཏན་ཡོད་མཁན། རིག་གནས་ཡོད་མཁན། ད་སློབ་སྦྱོང་ཡོད་མཁན་དེ་ཚོ་ལ་རྒྱ་ནག་གི་ཡི་གེ་དེ་འགྲིག་གི་ཡོད་ས་རེད། ཡིན་པ་ཡིན་ན་ལས་ ད་ཅིག་མི་དཀྱུས་མ་འབངས་མི་སེར་དེ་ཚོ་ལ་ཡི་གེ་དེ་འབྲི་ཡ་འདོན་ཡ་ཀློག་ཡ་ལ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་རུ་དེ་འདྲ་ཆགས་ཏེ། རྒྱལ་པོ་ཁོང་རང་རང་གི་དགོངས་པ་བཞེས་ནས་ད་ང་ཚོ་གི་ཡི་གེ་གཅིག་སོ་སོ་ལུང་པ་གི་ཡི་གེ་གཅིག་དགོས་ཀྱི་འདུག་དགོངས་པ་བཞེས་ནས། དེ་ནས་ཀོ་རི་ཡ་གི་ཡི་གེ་དེ་དེ་ནས་གསར་གཏོད་གནང་། ད་གསར་གཏོད་གནང་ཡ་གི་ལོ་ཚད་འདྲ་བོ་དེ་ལོ་1443་ཆགས་ཡོད་ཟེར་དེ་འདྲའི་ལོ་རྒྱུས་ནང་ཁོང་ཚོ་བཤད་ཡ་འདུག་ཡི་གེ་དེ་གསར་གཏོད་གནང་། དེ་ནས་ནི་ད་བར་དུ་ལ་ཡང་ནི་ཁོང་ཚོ་གི་ད་ཀོ་རི་ཡ་གི་ཡི་གེ་དེ་100%། Are you filming for YouTube? ཁོང་ཚོ་གིས་ད་ཀོ་རི་ཡ་གི་ཡི་གེ་དེ་100%་འདྲ་བོ་དེ་བེད་སྤྱོད་བཏང་བསྡད་ཀྱི་རེད། མཚམས་མཚམས་ལ་ད་ང་ཚོ་གི་སྔགས་ཀྱི་བཟོ་འདྲ་བོ་དེ་འདྲས། ད་ཡི་གེ་རེ་ཟུང་ཅིག་རྒྱ་ནག་གི་ཡི་གེ་དེ་འདྲས་ཡང་བེད་སྤྱོད་གཏོང་ཡག་གི་ལུགས་སྲོལ་འདྲ་བོ་འདུག་སྟེ། སྤྱི་ཁྱབ་ཀྱི་བྱས་ན་100%་འདྲ་བོ་དེ་ད་ཁོང་ཚོ་རང་གི་ཡི་གེ་དེ་བེད་སྤྱོད་བཏང་གི་ཡོད་རེད་བ། ད་སྔས་མ་འདྲ་བོ་ཡིན་ན་ད་ཡུལ་སྐོར་སྤྲོ་འཆམ་ཡིན་ཕྱི་ལོགས་ཀྱི་བུ་བུ་མོ་ཕོ་གསར་མོ་གསར་དེ་ཚོ་སླེབས་ནས་དེ་ནས་ཀོ་རི་ཡ་གི་ཆས་གོས་དེ་ཚོ་གོན་ཡ་ད། ཨ་ནི་རྒྱལ་ཁང་དེ་ཚོ་སྐོར་ར་རྒྱག་ཡག་གི་ལྟད་མོ་ལྟ་ཡག་གི་དེ་འདྲ་དཔེ་མི་མང་པོ་རུ་བོ་ཡོད་རེད་དེ། ད་དེང་སང་ནད་དེ་གས་ཨ་ནི་མི་ཞེ་དྲག་མི་འདུག་ད་གི་ཆུང་བ་དེ་ལོ་དེ་ཡག་གི་ཁང་པ་སྔོན་པོ་ཅིག་ཡོད་རེད་བ། འོ་དེ་ལ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའང་སྔས་མ་འདྲ་བོ་ཡིན་ན་སྒོ་འཕྲིན་པ་དེ་འགྲོ་པར་རྒྱག་ཡ་དེ་འདྲ་ཡོད་རེད། ད་དེང་སང་ཡང་དེ་འདྲའི་རང་འཕྲིན་འགྲོ་ཆོག་གི་མི་འདུག་ཀོ་རི་ཡ་གི་ད་སྔས་མ་གི་ཁང་པ་དེ་ཚོ་དེ་འདྲའི་ཁང་པ་དཔེ་སྙིང་རྗེ་བོ་ཡོད་རེད། དཔེ་ཁང་པ་དེ་ཚོ་ནང་ལོགས་ལ་དེ་འདྲའི་སྐྱིད་པོ་ཡོད་རེད། ཕྱི་ལ་ཕར་ལྟ་ན་ལས་དཔེ་མ་སྲིད་གི་ཁང་པ་སྙིང་རྗེ་བོ་དེ་འདྲ་འདུག་རྩྭ་མཐོན་པོ་དེ་འདྲ་ཡོད་མ་རེད། རྩྭ་རེ་རེ་རེ་མི་ཞིག་ཡོད་མ་རེད་མ་གཏོགས། ད་དེང་སང་དུ་དེ་འདྲའི་སུ་ཞེ་དྲག་ལྷག་ཡོད་མ་རེད། ད་དེང་སང་དུ་རྩྭ་50་ནས་40 50 100་མ་གཏོགས་100་འགྲོ་གི་རང་ཁང་པ་ཚང་མ་ད་ལུང་པ་ཡར་རྒྱས་ཡོད་རེད་བ། ཡིན་ནའང་ཁང་པ་དེ་ཚོ་མི་བསྡད་ཡ་ལ་དང་དངོས་གནས་དཔེ་མ་སྲིད་ཀྱི་ཁང་པ་སྐྱིད་པོ་ཡོད་རེད། ནང་ལོགས་ལ་དེ་རེད་ག་རེ་ཟེར་དགོས་རེད། དགུན་ཁ་ཚ་པོ། དགུན་ཁ་ཚ་པོ་བྱས་དབྱར་ཁ་གྲང་སིལ་སིལ་བྱས་ཁང་པ་དེ་ཚོ་དཔེ་ཁང་པ་ག་རེ་ལབ་དགོས་ཆ་རྐྱེན་འདྲ་པོ་མ་སོང་ན་དཔེ་མ་སྲིད་ཀྱི་ཆ་རྐྱེན་ཡག་པོ་ཡོད་དེ་ཉིད་ཀྱི་ཁང་པ་དེ་འདྲ་རེད་དེ་ཡོད་རེད། ནང་ལོགས་ལ་གཙང་མ། འདྲ་པོ་ཡིན་ན་དེ་བར་དེ་ལ་ད་ཁ་ལག་ཀོ་རི་ཡ་གི་ཁ་ལག་དཔེ་ཞིམ་པོ་ཡོད་རེད་བ། དེ་གི་ཞིམ་པོ་དེ་འདྲ་ཡོད་རེད་བ། དེ་ཟ་མཁན་ཕྱི་ལོགས་མི་དེ་ཚོ་དཔེ་མ་སྲིད་གི་དེ་ལ་མང་པོ་བསྡད་བསྡད་གི་རེད། ཡིན་ན་ལས་ད་དེང་སང་ནད་དེ་གི་མི་གཅིག་ཡང་མཐོང་རྒྱུ་མི་འདུག་ཁ་ལག་རེད། ཉལ་ས་བསྡད་ས་ཟ་ས་དེ་འདྲ་དཔེ་མ་སྲིད་གི་ཆ་རྐྱེན་ཡག་པོ་དེ་འདྲ་ཡོད་རེད། དེ་རིང་དེ་བར་ལ་ཕྱི་ཡོང་ད་ཁ་ལག་ཞིམ་པོ་དེ་འདྲ་ཀོ་རི་ཡ་གི་སམ་གྱབ་སལ། ཀིམ་ཅི་ཅི་གེ། ཏན་ཅང་ཅི་གེ། ཀ་ལི་བི་ཐང་ཟེར་ཡ་ད་ཕྱི་ལོགས་ཀྱི་མི་དེ་ཚོ་དགའ་བོ་བྱེད་བསྡད་ཡ་གི་ཁ་ལག་དེ་འདྲ་དཔེ་མ་སྲིད་གི་ཟ་ས་གི་ད་ས་ཆ་ཅིག་ཆགས་བསྡད་གི་ཡོད་རེད། སའུཐ་ཀོ་རི་ཡ་ནང་ལོགས་ལ་སོལ་རྒྱལ་ས་རང་ལ་དེ་ནི་སྔོན་མ་གི་རྒྱལ་པོ་ཟས་ཞུང་དེ་ཝང་བཞུགས་ས་གི་ས་ཆ་ཀང་ཧ་མུ་ལ་དེ་ཡ་དེ་ཨ་ནི་ཚང་མ་དེ་རིང་ང་ཚོ་ཨ་ནི་ངོ་སྤྲོད་འདྲ་པོ་མདོར་བསྡུས་ཅིག་ཞུས་ཡོད་རེད། ཨ་ནི་ཚང་མ་ལ་སྙན་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།